ཌལ་ཧོ་སི་གི་བོད་པ་སྤྱི་ཡོངས་ཀྱི་གནས་སྟངས་དང་ད་ག་ནང་བཞིན་བོད་པ་སློབ་གྲྭ་ཡི་གནས་སྟངས། དེ་ནས་བོད་པ་གཞིས་ཆགས་ཀྱི་གནས་སྟངས་ག་འདྲ་ཡིན་མིན་དེའི་སྐོར་ལ་ཡར་རྒྱུས་ལོན་བྱེད་ག་ད་ལྟ་འགྲོ་དང་འགྲོ་བཞིན་པའི་སྒང་དེ་ལ་ཡིན། ཌལ་ཧོ་སི་རྟེན་གཞི་བྱས་པའི་བོད་ཀྱི་སློབ་གྲྭ་དེ་ལ་ཡར་འབྱོར་སོང་། བོད་ཀྱི་དུས་བབ་ཀྱི་དྲ་བརྙན་ལེ་ཚན་འདི་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བདེ་ལེགས་ཞུ། ད་རིང་ང་ཚོའི་ལེ་ཚན་དུ་ཌལ་ཧོ་སི་བོད་མིའི་གཏན་འཇགས་སློབ་གྲྭའི་སྐོར་ནས་བཅར་འདྲི་ཐུང་ཐུང་ཞུ་བ་ཡིན། ད་རིང་ང་ཚོའི་བཅར་འདྲི་འདིའི་ནང་དུ་ཌལ་བོད་མིའི་གཏན་འཇགས་སློབ་གྲྭའི་ལས་དྲུང་དང་འགན་འཛིན་གཅིག་ལྕོགས་གནང་མཁན་གྱི་བློ་བཟང་དཔལ་ལྡན་ལགས་སུ་ནི་སློབ་གྲྭ་འདིའི་སྐོར་ནས་བཀའ་འདྲི་ཁག་ཅིག་ཞུ་བ་ཡིན། ཐོག་མ་དེ་དཔལ་ལྡན་ལགས་ང་ཚོའི་བཅར་འདྲི་འདི་ནང་ཕེབས་པར་ཐུགས་རྗེ་གནང་ཞུ་ཡོད། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། ཐོག་མ་དེ་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཤིག་གསུང་རོགས་ཞུ་དང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཡང་བློ་བཟང་དཔལ་ལྡན་ཡིན། ང་རང་སྐྱེས་ས་རེད། ད་ག་ནང་བཞིན་སློབ་སྦྱོང་བྱེད་ས། འཚར་ལོངས་བྱེད་ས་ཆ་ཚང་དེ་ཌལ་ཧོ་སི་རང་ཆགས་བསྡད་ཡོད་ཞུ་ཡིན་རོ། ང་རང་གི་ལས་ཀ་འདི་སམ་བྷོ་ཊ་གི་ལས་དྲུང་ཐོག་ལ་ཡ་ཀོང་ཀྲ་སློབ་གྲྭ་ལ་ཡ་2008ནས་བྱས་འདུག་འགོ་འཛུགས་ཞུས་བྱས། ད་འདི་ནས་ཌལ་ཧོ་སི་ལ་ཡ་2013ལ་འདུག་གནས་སྤོས་སླེབས་པ་ཡིན། 2013ནས་བྱས་ད་ད་ལྟ་བར་དུ་ལ་ཡ་ལས་དྲུང་བྱས་བསྡད་ཡོད། ད་ལོ་གཉིས་སྔོན་ནས་རེག་ཊར་མེད་པ་ཡིན་ཙང་ནི་ཤེས་རིག་ནས་འདུག་བཀའ་རྒྱ་ཕེབས་པ་གཞིར་བཟུང་ལས་དྲུང་དང་རེག་ཊར་གྱི་ལས་འགན་གཅིག་ལྕོགས་འདུག་བྱས་ཏེ་ཞུ་ཡིན། ལགས་སོ་ལགས་སོ། དཔལ་ལྡན་ལགས་ཡིན་ན་ད་ཅིག་ཆུང་ཆུང་འདི་ནས་འདི་ནས་སྐྱེས་པ་རེད། འཚར་ལོངས་བྱུང་བ་རེད། སློབ་གྲྭ་འདི་ནས་ཕྱིན་པ་རེད། ད་དཔལ་ལྡན་ལགས་ཅིག་ལོ་ངོ་མང་པོ་ཞིག་གི་རྗེས་ནས་སོ་སོ་གི་སློབ་གྲྭ་ལ་ཕྱིར་ལོག་ནས་ཅིག་སོ་སོ་རང་གི་སྐྱེས་ས་སྐྱེ་ཡུལ་གྱི་ཁོར་ཡུག་དེ་ལ་སྤྱི་ཚོགས་ཞབས་ཕྱི་ཞུ་བའི་གོ་སྐབས་བྱུང་བ་རེད། 2013ལོ་དང་ནི་སྔོན་མ་དཔལ་ལྡན་ལགས་དངོས་སུ་དེ་ལ་སློབ་གྲྭ་སློབ་ཞུགས་གནང་བཞིན་པའི་སྐབས་ཀྱི་བར་ལ་མ་འདྲ་བ་འདྲ་བོ་ག་རེ་མཐོང་གི་འདུག། ད་མ་འདྲ་བ་ལབ་ན། སྤྱིར་བཏང་སྤུ་གུ་གི་གྲངས་འབོར་དུ་རེད་ད། ང་ཚོའི་སྐབས་དེ་བ་ལ་ཡིན་ན་སྤུ་གུ་གི་ཁ་གྲངས་དེ་600ལྷག་དེ་འདྲ་ཡོད། སྤུ་གུ་མང་པོ་བྱས་ད་ནང་བཞིན་གྱི་བོད་པ་ལས་བྱེད་རེད། ད་ག་རེ་གང་ཅིའི་ཐད་ནས་སློབ་གྲྭ་ལ་ཡང་མ་བྱན་ཡིན་ན་བོད་པ་བྱས། ཆ་ཚང་ཅིག་ཚགས་ཚུད་པོ་འདྲ་ཅིག་ཡིན། ཉི་མ་ཡིན་ན་ང་ཚོ་སྐབས་ལ་སློབ་གྲྭ་སློབ་པའི་སྐབས་ལ་དངོས་གནས་འཚོ་བ་རོལ་མ་སོང་ནས་སྐྱིད་པོ་ཡོད། ད་ད་ལྟ་ཆ་ནས་ད་ང་ལས་ཀ་དེ་བྱས་ནས་སྤུ་གུ་ཁ་གྲངས་དེ་ཉུང་ཉུང་ཆགས་བསྡད་ཀྱི་འདུག། ད་ག་ནང་བཞིན་བོད་པའི་ལས་བྱེད་དེ་ཉུང་ཉུང་རེད། ཨ་ནི་སྤུ་གུ་ད་ལྟ་ཆ་ལ་ཡང་བོད་པ་ཡོད་མ་རེད་ཞུ་ཡ་ཡིན། སྤྱིར་བཏང་ཡིན་ན་སློབ་གྲྭ་འདི་ལྟ་བུ་ཆ་མཚོན་ན་ཅིག་1963ཙམ་ལ་ཐོག་མ་འགོ་འཛུགས་གནང་འདུག་ཨ། ད་ཅིག་ཁོ་དུས་སྐབས་སུ་བཀའ་ཟུར་ཟམ་གདོང་རིན་པོ་ཆེ་འདྲ་བ་ཡིན་ན་ཁོང་སྐབས་དང་པོ་གི་ཅིག་སློབ་སྤྱི་གནང་མྱོང་བ་དེ་འདྲ་ཅིག་རེད་ཤག། འདི་ནང་ནས་ཅིག་སློབ་བུ་མི་ཉུང་བ་ཞིག་སྐྱེད་སྲིང་བྱེད་ཐུབ་ཡོད་རེད། ཅིག་ད་ལྟའི་ཆ་ལ་འདི་གི་གནས་སྟངས་འདྲ་བོ་ག་འདྲ་རེད། དེའི་སྐོར་ནས་ངོ་སྤྲོད་ཅིག་གནང་ཞིག། ད་ལྟའི་ཆ་ལ་ཡ་སློབ་གྲྭའི་གི་ད་དགེ་རྒན་རེད། ལས་བྱེད་རེད། འདི་ནང་ལོགས་ལ་ཡ་གཏན་འཇགས་ལས་བྱེད་ཡིན་ན་རེད། ཚོད་ལྟ་རེད། གང་ཅི་ཁྱོན་བསྡོམས་ལས་བྱེད་19ཡོད་ཞུ་ཡིན། ང་རང་བརྩིས་པའི་19ཆགས་བསྡད་ཡོད་རེད། ཨ་ནི་CDSEགི་ཁོངས་ལ་ཡ་18བྱས། རེག་ཊར་ངག་དབང་ད་ལྟ་ང་རང་ཆགས་བསྡད་ཡོད་རེད། ཁྱོན་བསྡོམས་19བྱས། 19ནང་ལོགས་ལ་ཡ་བོད་པའི་ལས་བྱེད་གཏན་འཇགས་ཟླ་བ་རྒྱལ་ལགས་ཡོད་རེད། ཨ་ནི་ཉལ་ཁང་དོ་དམ་པ་ཨ་ད་ཀོན་ཊེག་ཅུ་ཨལ་ག་རེད། ད་ལྟ་སྤུ་གུ་མེད་ཙང་ཨ་ནི་ཁོ་རང་ད་ལྟ་འདུག་ལས་ཀ་ནས་འདི་ཁ་ལོ་རེད། ལས་ཀ་མཚམས་འཇོག་ཞུས་ཡོད་རེད། ཨ་ནི་ང་རང་ཆ་བྱས་ཨ་ནི་གསུམ་ཆགས་བསྡད་ཡོད། སྤྱིར་བཏང་བཞི་ཡོད་རེད། ཨ་ནི་བོད་ཡིག་རྒན་ལགས་འདུག་ཆ་ན་སྤྱི་ཟླ་5པའི་གི་ཚེས་31ནས་ཨ་ནི་འདུག་རྒན་ཡོལ་ཕེབས་ཚར་རེད། དེ་ད་ལྟ་ཆ་ལ་ཡང་ལས་བྱེད་བོད་པ་གསུམ་ཆགས་བསྡད་ཡོད་ཞུ། ཨ་ནི་སློབ་ཕྲུག་འདྲ་ཆ་ན་འཛིན་གྲྭ་10པ་སྤུ་གུ་ད་ཡིག་ཚད་ཡིག་རྒྱུགས་བཏང་ཚར་རྒྱུ་གི་བརྩིས་པ་ཡིན་ན་43ཆགས་བསྡད་འདུག་ཁྱོན་བསྡོམས། ད་10པ་སྤུ་གུ་21ཡོད་རེད། འདི་མར་ཕུད་པ་ཡིན་ན་ཨ་ནི་ད་ལྟའི་གི་གནས་སྟངས་ལ་ན་རེ་སྤུ་གུ་ཁ་གྲངས་འདི་22ཆགས་ཀྱི་འདུག་ཞུ་ཡིན། དེའི་ནང་ལོགས་ལ་བོད་པ་སྤུ་གུ་ག་ཚོད་ཞིག་ཡོད། 22ནང་ལོགས་ནས་22ནང་ནས་གསུམ་ད་ཉལ་ཁང་ལ་བསྡད་མཁན་རེད། ཡིན་ནའི་བོད་པ་སྤུ་གུ་ཡོད་མ་རེད་ཞུ་ཡིན། སྤུ་གུ་གསུམ་ཆ་ད་ཧི་མ་ལ་ཡའི་རི་རྒྱུད་ལ་དྭགས་ནས་རེད། ད་སྤུ་གུ་གསུམ་ཆགས་བསྡད་འདུག་འཛིན་གྲྭ་10པ་ཕུད་པ་ཡིན་ན་གསུམ་ཡོད། དེ་ན་བོད་པ་ཡོད་མ་རེད་ཞུ། ད་ད་ལྟ་ དཔལ་ལྡན་ལགས་གསུངས་པ་ནང་བཞིན་ཉི་མ་དཔལ་ལྡན་ལགས་འདི་ལ་ཐོག་མར་སོ་སོ་སློབ་སྦྱོང་བྱེད་དུས་ཙམ་པ་ལ་སློབ་གྲྭ་ཕྲུ་གུ་ཅིག་གྲངས་འབོར་དེ་ཚོ་རྦད་དེ་600་ལྷག་700་ཡང་མ་ཟིན་དེ་འདྲས་ཅིག་ཡོད་པ་གསུངས་འདུག་དེའི་སྐབས་སུ་ཕྲུ་གུ་དེ་ཚོ་ས་ཆ་ག་བ་ག་བ་ནས་ཡོང་དགོས་པ་རེད། དེའི་ནང་ལ་ཅིག་གནས་སྟངས་ག་འདྲས་ཡོད་རེད། བོད་ནས་ལེན་རྒྱུ་ཕྲུ་གུ་ལེན་དགོས་རེད་པས། ཡང་གཞིས་ཆགས་ཁག་ནས་ལེན་དགོས་རེད། ག་འདྲས་ག་འདྲས་རེད། ང་སློབ་གྲྭ་ཡིན་པའི་སྐབས་ལ་ཡ། ད་ཁ་གསལ་པོ་ཞུ་ཚོད་ཐིག་མི་འདུག་སྟེ། ཡིན་ནའི་ངེད་ཀྱི་ཧ་གོ་ཡ་ལ་ཤུགས་ཆེ་འདྲ་བོ་ཅིག་ཧི་མ་ཅལ་མངའ་སྡེའི་ནང་ལ་དྷ་རམ་ས་ལ་བྱས། མ་ན་ལི། ད་ནང་བཞིན་བན་དྷ་ར་གཞིས་ཆགས་རེད། མན་པར་གཞིས་ཆགས་རེད། ཨ་ནི་སྤོན་ཊ་གཞིས་ཆགས་ནས་རེད། ལྡེ་ར་ལྡུན་གཡས་གཡོན་ནས་ད་གང་ཅི་ཕྱོགས་ཡོངས་ནས་ཕྲུ་གུ་མང་པོ་ཞིག་ཡོད་རེད། ད་ནང་བཞིན་ཁ་ཤས་ཤྲི་ན་གར་ནས་ཁ་ཆེ་ལྷ་ས་ཁ་ཆེ་ཡོད་རེད། ཇམ་མུ་ཀ་ཤི་མིར། དེ་ནས་ཨ་ནི་བོད་པ་ཕྲུ་གུ་མང་པོ་ཡོད་རེད་ང་ཚོ་འདིར། འདི་སྐབས་ལ་གང་ཅི་རྒྱ་གར་ཁྱོན་ཡོངས་ནས་ད་གང་ཅི་ས་ཆ་རེ་རེ་ནས་ཁ་གྲངས་མང་པོ་དེ་ཁག་ཁག་མ་འདུག་གང་ཅི་ཁྱོན་ཡོངས་ནས་འདི་དུས་སློབ་གྲྭ་སློབ་ཕྲུ་མང་པོ་ཡོད་རེད། སླེབས་ས་ས་ཆ་ཁག་ཁག་ནས་རེད་ཞུ། ཨ་ལས་ལགས་ལགས་སོ། ད་ང་ཚོ་གི་བཙན་བྱོལ་ནང་སློབ་གྲྭ་མང་ཆེ་བ་ཞིག་ལ་ཅིག་སྔ་དགོང་གི་ཞལ་འདོན་བྱེད་ཡ་དང་དེ་འདྲས་ཡོད་རེད་ཅིག་ཡང་ཁ་ཆེ་དེ་ཚོ་ཡིན་ན་ཁོ་རང་ཚོ་གི་ཆོས་བྱེད་ཡ་དང་དེ་འདྲས་ག་འདྲས་བྱེད་ཡོད་རེད། ཁྱེད་རང་ཚོ་མཉམ་དུ་བྱེད་ཡོད་རེད། ལོགས་ཀ་བྱེད་ཡོད་རེད། ག་འདྲས་ག་འདྲས་རེད། འདི་སློབ་གྲྭའི་ཁོ་ཚོ་ཉལ་ཁང་ལ་བསྡད་པའི་སྐབས་ལ་ཡང་ང་ཚོ་སྔ་དགོང་ཞལ་འདོན་ལ་ཁོ་ཚོ་ཕེབས་ཀྱི་ཡོད་མ་རེད། ད་ཁོ་རང་ཚོ་ཡང་ཆོས་ལུགས་ཁག་ཁག་ཡིན་དུས་ཁོ་རང་ཚོ་ཉལ་ཁང་ནང་ལ་ཡང་ཞལ་འདོན་ཡོད་སྐབས་ལ་དུས་ཚོད་དེ་ལ་ཁོ་རང་ཚོ་ཉལ་ཁང་བཞུགས་བྱས། ཁོ་རང་ཚོ་གི་ཡང་ཅིག་ཟ་ག་མ་ཁ་འདོན་བྱས་དང་ཅིག་ཡོད་རེད་བ། འདི་ཁོ་རང་ཚོ་གནང་གི་འདུག་ལོགས་སུ་འདི་ཞེ་དྲག་ཁོ་རང་ཚོ་གི་ཆོས་ལུགས་འདི་ཞེ་དྲག་ངས་མགོ་ཚོས་མ་རེད་བ་ལ། ཡིན་ནའི་སློབ་གྲྭ་བསྡད་པའི་སྐབས་ལ་ཡང་སྔ་དགོང་ཞལ་འདོན་སྐབས་ལ་ཁོ་རང་ཚོ་ཕེབས་ཀྱི་ཡོད་མ་རེད། ཡིན་ནའི་ཕྲུ་གུ་མང་པོ་ཡོད་རེད། ཚང་མ་དཔེ་འཆམ་པོ་བྱས་ཕྲུ་གུ་ཡག་པོ་ཡོད་རེད། ཨ་ནི་ལྷ་སའི་སྐད་ཡིན་ན་རེད། དངོས་གནས་དཔེ་ཡག་པོ་རྒྱག་གི་རེད། ད་སྔོན་མ་དཔལ་ལྡན་ལགས་དངོས་སུ་སློབ་གྲྭ་འདི་ལ་ཡོད་དུས་ཙམ་པ་ལ་ཅིག་གི་ཕྲུ་གུ་དཔེ་མང་པོ་ཡོད་རེད། ད་ད་ལྟའི་ཆ་འདྲ་བོ་ཡིན་ན་ད་བོད་པ་མེད་པ་གང་ཞིག་ལ་ད་ཅིག་ཧི་མ་ལ་ཡ་རི་རྒྱུད་ཀྱི་སློབ་མ་ལབ་ནས་ད་ག་གཉིས་གསུམ་ཞིག་མི་ཤེས་མི་འདུག་ཨ་ནི་དེ་ཡིན་དུས་ཅིག་སློབ་མ་ཨ་འདྲས་མང་པོ་ཅིག་མེད་པ་ཆགས་དགོས་དང་ཇེ་ཉུང་ལ་འགྲོ་དགོས་རྒྱུ་རྐྱེན་འདྲ་བོ་ག་བ་ལ་ཐུག་པ་རེད་བསམ། ཁ་གསལ་པོ་ད་ཞུ་འདོད་དེ་ཙམ་མ་རེད་དེ། ཡིན་ནའི་ད་ང་རང་འདུག་ཚོད་དཔག་བྱེད་པའི་སྐབས་ལ་ཡ། ང་དེ་2013་ནས་ད་དེ་སློབ་གྲྭ་དེ་ལ་ཡ་ལས་བྱ་ཞུས་རྗེས་ལ་ཡ། དེ་དུས་ཕྲུ་གུ་100་དང་ལྷག་འདྲ་བོ་ཅིག་ཡོད་རེད། 140 50་དེ་འདྲ་འདྲ་བོ་ཅིག་ཡོད་རེད་བ། དེ་ནས་ག་ལེ་ག་ལེ་བྱས་ནས་ཕྲུ་གུ་ཉུང་རུ་ཉུང་རུ་ཉུང་རུ་ཕྱིན། ད་དེ་ཉུང་རུ་འགྲོ་ཡས་དེ། ཕྱོགས་གཅིག་ནས་ད་ང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཕྲུ་གུ་ཉུང་ཉུང་འདྲ་བོ་ཆགས་བསྡད་འདུག་ཨ། ཕྱི་རྒྱལ་ལ་འགྲོ་མཁན་མང་པོ་བྱས། ཨ་ནི་ད་ག་ནང་བཞིན་བོད་ནས་ཕེབས་མཁན་ཕྲུ་གུ་ཉུང་ཉུང་བྱས། ཨ་ནི་ཊི་སི་བི་འདྲ་བོ་ཡིན་ན་ཕྲུ་གུ་བོད་ནས་ཡོང་མཁན་ཉུང་ཉུང་ཡོད་རེད་ལབ་ནས་དེ་འདྲའི་གནས་ཚུལ་གོ་ཡ་འདུག་ར། དེ་ཡིན་དུས་ཧི་མ་ལ་ཡའི་རི་རྒྱུད་སྔོན་མ་དེ་ལ་མང་པོ་ཡོང་གི་ཡོད་རེད། ཕྱིས་སུ་ཉུང་འགྲོ་ཟེར་གོ་ཡ་བྱས་ན་ཊི་སི་བི་ལ་ཡ་སློབ་སྦྱོང་བྱེད་ཀྱི་ཡོད་རེད་ལབ་དེ་འདྲའི་འདྲ་བོ་གོ་སོང་། ད་དེ་འདྲའི་རྐྱེན་མང་པོ་ཅིག་གིས་གང་ཅི་ཁ་གྲངས་ང་ཚོ་ད་ལྟའི་ཆ་ལ་ཡ་དངོས་གནས་ཉུང་ཉུང་ཞེ་པོ་ཡོད་རེད། ད་ག་ནང་བཞིན་གྱི་ང་ཚོའི་ངོས་ནས་ཧི་མ་ལ་ཡའི་རི་རྒྱུད་རེད། ད་ག་ནང་བཞིན་ཕྱིས་སུ་ད་ག་སློབ་གྲྭ་དེ་འདྲའི་ནང་སློབ་འཇུག་བྱེད་ཡ་གི་ཕྲུ་གུ་སླེབས་ཡ་ལ་འབད་བརྩོན་སློབ་སྤྱི་ནས་ཞུས་པ་རེད། ང་ཚོའི་ལས་ཁུངས་ངོས་ནས་ཞུས་ཡོད་རེད་བ། ཡིན་ནའི་ད་ད་སང་ཕྱིས་སུ་སླེབས་མཁན་ཉུང་ཉུང་འདུག་ཞུ་ཡིན། ད་ཉིན་མོ་རང་ད་ལྟ་བོད་མིའི་སྒྲིག་འཛུགས་ཤེས་རིག་ངོས་ནས་ད་ལྟ་ད་བཙན་བྱོལ་ནང་གི་ད་རེས་གཏན་སློབ་ཁག་དྲུག་དེ་ཚོ་ནི་ཤེས་རིག་ལས་ཁུངས་ལ་རྩིས་ཐོ་རྩིས་སྤྲོད་བྱེད་ཀྱི་ཟེར་ཁོ་རང་ཚོ་ཡོངས་གྲགས་གནང་སོང་བ། དེ་རྗེས་ལ་ནི་ད་ལྟ་ཨ་ནི་ཌལ་ཧོ་སི་གི་གཏན་སློབ་དེ་གཅིག་འདུག་བ། དེ་ཡིན་དུས་ད་ལྟ་ད་རྩིས་སྤྲོད་རྩིས་ལེན་གནང་ཡ་གི་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་ཡོད་རེད། རྩིས་སྤྲོད་རྩིས་ལེན་ག་ཅིག་སྐོར་ལ་ཡ་དེ་འདྲའི་གི་ཡང་ད་དྲ་རྒྱ་བརྒྱུད་ནས་གསལ་བསྒྲགས་འདུག་ད་ཚང་མས་ཡོངས་གྲགས་མཁྱེན་གྱི་ཡོད་རེད་བ། ད་འདིའི་ཐོག་ལ་ག་དུས་ལེན་ཚར་གི་རེད། ག་འདྲས་བྱས་རེད། འདི་དངོས་གནས་ངས་ཞུ་ཚོད་ཐིག་མི་འདུག་འདི་ཤེས་རིག་ལས་ཁུངས་ལ་ཡ་ཐད་ཀར་ཁྱེད་རང་ཚོས་འབྲེལ་བ་གནང་བ་ཡིན་ན་ཁ་གསལ་པོ་གང་ཅི་གནས་ཚུལ་ཐོབ་ཀྱི་རེད་ཞུ་ཡིན་རོ། ང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་རྒྱ་གར་དགེ་རྒན་ཚོ་ལ་ཡ་ཁོ་རང་ཚོ་རྒྱ་གར་གཞུང་གི་ཕི་ནས་བཀའ་རྒྱ་འདྲ་བོ་ག་རེ་ཕེབས་ཟེར་ན། ཁྱེད་རང་ཚོ་སློབ་གྲྭ་ག་བ་ག་བ་ལ་འགྲོ་གི་ཡོད་མེད་ཀྱི་གདམ་ཡས་ཟེར་བ། འོ་དེ་ཨོབ་ཤན་འདྲ་བོ་ཅིག་ཁོ་རང་ཚོ་ལ་དེ་འབྱོར་བཞག་དེ་དགེ་རྒན་ཁོ་རང་ཚོ་ནང་ལོགས་ནས་ཀེ་ཝི་དང་སི་བི་ཨེས་སི་རེད། ཨེན་སི་ཨི་ཨར་ཊི་ལབ་ནས་དེ་འདྲ་གསུམ་གྱི་གདམ་ག་ཞིག་འདུག་འདི་ཁོ་རང་ཚོ་ལ་ཡ་ག་བ་ལ་འགྲོ་གི་ཡོད་མེད་ཀྱི་ཨོབ་ཤན་འདི་སྤྲད་ཚར་ཤག་ཁོ་རང་ཚོ་གི་དགེ་རྒན་ངོས་ནས་ལས་བྱེད་ཚང་ང་ཚོའི་ཐོ་གཞུང་ཆ་ཚང་མར་ཕུལ་ཚར་ཤག་འདི་ཞུ་ཡ་ཡིན། སློབ་གྲྭ་ག་དུས་བྱེད་ཀྱི་ཡོད་མེད་འདི་ཨ་ནི་ངས་ཁ་ཚོན་ཞུ་ཚོད་ཐིག་མི་འདུག་ལགས་སོ། ཨ་ནི་ད་ང་ཚོ་གི་ད་རེས་ཀྱི་བཅར་འདྲི་འདི་ད་ག་རང་དུ་མཚམས་བཞག་ཡིན། ཨ་ནི་དཔལ་ལྡན་ལགས་ལ་མགོ་ནས་ཨ་ནི་ང་ཚོས་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་།